བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཚང་མར་དགའ་བསུའི་འཚམས་འདྲི་དང་། ད་རིང་བོད་རྒྱལ་ལོ་2139་བོད་ཟླ་4པའི་ཚེས་པ་9དང་། སྤྱི་ལོ་2012ལོའི་ཟླ་བ་5པའི་ཚེས་30་གཟའ་ལྷག་པའི་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། སྙན་སྒྲོན་ཞུ་མཁན་རྣམ་རྒྱལ་ཚེ་དབང་ཡིན། བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་གི་ཚོགས་འདུ་ཐེངས་24པ་དེ་ད་རིང་བཞུགས་སྒར་རྡ་རམ་ས་ལར་སྐོང་ཚོགས་གནང་འདུག་ཚོགས་འདུ་ཉི་མ་གཅིག་དང་ཕྱེད་ཀའི་རིང་གནང་རྒྱུ་རེད་འདུག་ཚོགས་འདུར་དཔལ་ལྡན་བཀའ་བློན་ཁྲི་པ་མཆོག་དང་གོང་ས་མཆོག་གི་དམིགས་བསལ་སྐུ་ཚབ་བཀའ་ཟུར་རྒྱ་རི་བློ་གྲོས་རྒྱལ་མཚན་མཆོག་དང་སྐུ་ཚབ་སྐལ་བཟང་རྒྱལ་མཚན་མཆོག་རྣམ་གཉིས་ཀྱང་བཅར་འདུག་ལོ་སྔོན་མའི་ཟླ་བ་10པའི་ནང་སྐུ་ཚབ་རྣམ་གཉིས་ནས་དཔལ་ལྡན་བཀའ་བློན་ཁྲི་པ་མཆོག་ལ་འབྲེལ་མོལ་གྱི་གནས་བབ་སྐོར་འགྲེལ་བརྗོད་དང་སྦྲགས། ལས་དོན་ཚོགས་ཆུང་གི་བཞུགས་མོལ་ཚོགས་འདུ་ཐེངས་23པ་གནང་སྟེ། འབྲེལ་མོལ་གྱི་གནས་བབ་དང་རེ་འབྲས་ཇི་ཡོད་སྐོར་གྲོས་བསྡུར་གནང་ཡོད་པ་རེད། བཀའ་བློན་ཁྲི་པ་མཆོག་གིས་ཚོགས་འདུ་གྲོལ་བའི་རྗེས་ནས་བོད་མིའི་ཆབ་སྲིད་ཀྱི་འགོ་ཁྲིད་ལ་འགྱུར་བ་ཆེན་པོ་ཞིག་ཕྱིན་ཡོད་ཀྱང་། བོད་མི་རིགས་ཀྱི་ཐོབ་ཐང་དང་རང་དབང་བསྐྱར་གསོ་བྱེད་རྒྱུའི་གཞི་རྩའི་དམིགས་ཡུལ་ལ་འགྱུར་བ་གང་ཡང་ཕྱིན་མེད་ལ། ཞི་མོལ་གྱི་ལམ་ནས་བོད་དོན་དཀའ་རྙོག་སེལ་ཐབས་ཆེད་དུ་འབད་བརྩོན་ཕྱོགས་ཡོངས་ནས་ཞུ་རྒྱུ་དེ་ལས་དོན་གལ་ཆེ་ཤོས་ཤིག་ཡིན་ཞེས་པའི་བསྒྲགས་གཏམ་ཞིག་ཀྱང་སྤེལ་ཡོད་པ་རེད། དཔལ་ལྡན་འཕྲོད་བསྟེན་བཀའ་བློན་ཚེ་རིང་དབང་ཕྱུག་མཆོག་ལ་པོ་ལན་ཆེས་མཐོའི་སྨན་པའི་མཐོ་སློབ་ནས་སྙན་གྲགས་ཅན་གྱི་པོ་ལིཤ་སྨན་པ་ཊི་ཊས་ཆ་ལུ་ཝིན་སི་ཀིའི་མཚན་ཐོག་གི་ཆེ་བསྟོད་གཟེངས་རྟགས་ཤིག་ཕུལ་འདུག་བཀའ་བློན་མཆོག་ལ་རྒྱལ་སྤྱིའི་ནང་པོ་ལིཤ་སྨན་པའི་མཐོ་སློབ་ཀྱི་མཚན་མཐོང་གོང་འཕེལ་ཆེད་ཁྱད་དུ་འཕགས་པའི་ཕྱག་ལས་གནང་བར་སྙན་གྲགས་ཅན་གྱི་གཟེངས་རྟགས་དེ་གནང་འདུག་བཀའ་བློན་མཆོག་དེ་སྔོན་ཕྱི་ལོ་1995ནས་ཕྱི་ལོ་2002བར་པོ་ལན་རྒྱལ་ས་ཝར་སོའི་སྨན་པའི་གཙུག་ལག་སློབ་གྲྭའི་ནང་སྨན་པའི་སློབ་སྦྱོང་གནང་ཡོད་པ་རེད། བཀའ་བློན་མཆོག་གིས་ད་དུང་པོ་ལན་གཞུང་གི་གནད་ཡོད་མི་སྣ་ཁག་ཅིག་དང་མཇལ་འཕྲད་གནང་ཡོད་པས་མ་ཚད། ཁུལ་དེར་གནས་སྡོད་བོད་མི་རྣམས་ཐུག་འཕྲད་ཀྱིས་གསུང་བཤད་གནང་འདུག་བོལ་ཛ་ནོ་སྤྱི་མཐུན་སྲིད་གཞུང་ལམ་ལུགས་སྐོར་གྱི་སློབ་གཉེར་ཁང་ནས་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ལས་བྱེད་ཚོར་ཉམས་ཞིབ་གནང་ཕྱོགས་སྐོར་གྱི་ལམ་སྟོན་དང་། རང་སྐྱོང་གི་གནས་བབ་སྐོར། གྲངས་ཉུང་མི་རིགས་སྲུང་སྐྱོབ་སྐོར་སོགས་ཀྱི་ཐོག་ལ་ཉིན་གསུམ་གྱི་ཟབ་སྦྱོང་ཞིག་གནང་འདུག། བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་བོད་ནང་རང་ལུས་མེར་སྲེག་ཡོང་རྐྱེན་གཙོ་བོ་རྒྱ་ནག་གཞུང་གིས་བོད་མིའི་ཐོག་འཛིན་པའི་མཁྲེགས་འཛིན་གྱི་སྲིད་བྱུས་ལ་བརྟེན་ནས་ཡོང་གི་ཡོད་པ་དང་། སྲིད་བྱུས་དེར་བསྒྱུར་བཅོས་མ་བཏང་བར་དུ་བོད་མི་ཚོས་རང་ལུས་མེར་སྲེག་གིས་མཚོན་པའི་ལས་འགུལ་སྣ་ཚོགས་སྤེལ་སྲིད་པ་རེད། དེའི་འགན་ཡོངས་རྫོགས་རྒྱ་ནག་གཞུང་ནས་འཁྱེར་དགོས་པའི་བསྒྲགས་གཏམ་ཞིག་སྤེལ་འདུག། སྤྱིར་བཏང་ང་ཚོ་གི་ད་བར་དུ་2009ནས་ད་བར་དུ་ད་བོད་མི་ད་རིང་འདི་བརྩིས་པ་ན་རང་ལུས་མེར་སྲེག་བཏང་མཁན་37བྱུང་བ་རེད། འདིའི་ནང་ལོགས་ནས་ད་29དགོངས་པ་རྫོགས་ཚར་བ་རེད། ཨ་ནི་ད་བརྒྱད་ཀྱི་གནས་སྟངས་འདི་ད་ཁ་གསལ་པོ་ཅིག་མེད་པ་ལྷག་བསྡད་པ་རེད། བྱས་ཙང་འདི་གའི་བྱུང་ཡས་དོན་དག་ལྟེ་བ་འདི་རྒྱ་མིས་ཀྱིས་བོད་ནང་ལ་ཡ་དྲག་པོ་དང་མཁྲེགས་བཟུང་གི་སྲིད་བྱུས་འཛིན་ནས། བོད་པའི་གི་ཆོས་བྱེད་དགེ་འདུན་དང་བཙུན་མ་ཚོ་ལ་ཆོས་བྱེད་རང་དབང་མེད་པ། མི་མང་ལ་འགྲོ་བ་མིའི་ཐོབ་ཐང་མེད་པ། སྨྲ་བརྗོད་རང་དབང་མེད་པ། འདུ་འཛོམས་ཀྱི་རང་དབང་མེད་པ། དེ་འདྲས་ཀྱི་དམ་དྲག་ཤུགས་ཆེན་པོ་བྱས་པ་ལ་བརྟེན་ནས། ཨ་ནི་བོད་མི་ཚོས་ཀྱིས་ད་གང་ལྟར་རྒྱ་མིའི་གི་འདི་ལ་ཡ་རྣམ་འགྱུར་བསྟན་ཡ་དེ་འདྲ་ལ་ལས་འགུལ་ཤུགས་ཆེན་པོ་སྤེལ་བསྡད་ཀྱི་ཡོད་རེད། བྱས་ཙང་ད་དུང་ཡང་རྒྱ་ནག་གཞུང་གིས་མཁྲེགས་པོའི་གི་སྲིད་བྱུས་ཟིན་བྱས། ཕྱི་ལ་ཡ་མགོ་སྐོར་བཏང་ཡ་གི་གཡོ་སྒྱུ་ཅན་གྱི་སྲིད་བྱུས་སྤེལ། ནང་ལོགས་ལ་མཁྲེགས་པོ་བྱས་བྱས་གང་ལྟར་འདི་འདྲ་བྱས་བསྡད་པ་ཡིན་ན། ཨ་ནི་བོད་ནང་ལས་འགུལ་འདི་གཅིག་མཇུག་གཉིས་མཐུད་ཡོང་གི་རེད། འདིའི་གི་འགན་ཡོངས་རྫོགས་འདི་རྒྱ་ནག་གཞུང་དང་རྒྱ་ནག་འགོ་ཁྲིད་ཚོས་འཁྱེར་དགོས་ཀྱི་རེད་ཞུ་ཡིན། ཚེས་27གཟའ་ཉི་མའི་ཉིན་བོད་ཀྱི་རྒྱལ་ས་ལྷ་སའི་ཇོ་ཁང་མདུན་དུ་བོད་རིགས་གཞོན་སྐྱེས་རྡོ་རྗེ་ཚེ་བརྟན་ལགས་ཕ་ཡུལ་མདོ་སྨད་བསང་ཆུ་རྫོང་འབོ་ར་ནས་ཡིན་པ་དང་། དར་རྒྱས་ལགས་བོད་མདོ་སྨད་རྔ་པ་ཁུལ་ནས་ཡིན་པ་གཉིས་ཀྱིས་རང་ལུས་མེར་སྲེག་གིས་རྒྱ་ནག་གཞུང་གིས་བོད་མིའི་ཐོག་འཛིན་པའི་སྲིད་བྱུས་ལ་ངོ་རྒོལ་གནང་ཡོད་པ་རེད། ཨ་ནི་བོད་ཀྱི་དུས་ཚོད་ཆུ་ཚོད་2པ་ཙམ་ལ་ཡ། ཨ་ནི་ལྷ་སའི་གི་ཨ་ནི་ཇོ་ཁང་འཁྲིས་འདུག་པ་དེ་ལ་ཡ་རང་ལུས་མེར་སྲེག་བཏང་ཡ་གི་ལས་འགུལ་ཤུགས་ཆེན་པོ་སྤེལ་བ་རེད། ལས་འགུལ་སྤེལ་བྱས་གནས་ཚུལ་གོ་ཡ་བྱས་པ་ན་ཁོ་རང་གཉིས་ཀྱིས་སྟག་ཤམ་འཁྲིས་འདུག་པ་མགྲོན་ཁང་ཅིག་ལ་ཁང་མིག་ཅིག་གླ་བྱས། དེ་ནང་ལ་ཡ་ཨ་ནི་གྲ་སྒྲིག་བྱས། དེ་ནས་མར་བྱས་མེ་སྤར་བྱས་རང་ལུས་མེར་སྲེག་སྤར་བྱས་མར་ཡོང་དུས་ཙམ་པ་ལ་ཡ་སྐད་ཤུགས་ཆེན་པོ་བརྒྱབ་ཡོད་ས་དེ་མི་ཚོགས་ཆེན་པོ་ཞེ་པོ་ཡོད་སོང་ཙང་། དེང་སང་ས་ག་ཟླ་བ་དུས་ཚོད་ཡིན་དུས་ཙམ་པ་ལ་མི་ཚོགས་ཆེན་པོ་ཡོད་དུས་སྐད་དེ་འབོད་སྒྲ་ག་རེ་ཡིན་མིན་གོ་མི་འདུག་དེ་ཡིན་ན་ཡང་ཨ་ནི་མེ་ཤུགས་རྒྱག་གི་རྒྱག་གི་ཨ་ནི་གོམ་པ་གང་འཚམ་སྤོས་པ་དང་། ཨ་ནི་ད་གི་མི་གཅིག་མར་རིལ་བྱས་རྒྱ་མིས་ཁྲིད་པ་དང་། གཞན་པ་འདི་ཨ་ནི་ག་ལ་གང་འཚམ་ཕྱིན་བྱས། ད་གནས་ཚུལ་གོ་ཡ་ཕྱིན་པ་ན་ཨ་ད་རྡོ་རྗེ་ཚེ་བརྟན་ལགས་ཨ་ནི་དགོངས་པ་རྫོགས་པའི་གནས་ཚུལ་གོ་གི་འདུག་དར་རྒྱས་ལགས་ཀྱི་གནས་སྟངས་འདི་ད་རྒྱ་མིས་ཟིན་བྱས་ད་འདས་གསོན་ག་རེ་ཡིན་མིན་གནས་ཚུལ་འདི་གསལ་པོ་ཡོད་མ་རེད་ཞུ་ཡིན། དབུས་བོད་མིའི་སྒྲིག་འཛུགས་ནས་རང་ལུས་མེར་སྲེག་གི་ལས་འགུལ་དེ་ལ་བོད་ཀྱི་ས་ཁུལ་གཞན་པའི་ནང་དུ་ཡང་ཁྱབ་གདལ་འགྲོ་བཞིན་པར་སེམས་འཚབ་ཆེན་པོ་གནང་བཞིན་འདུག་སྤྱི་ལོ་2009ནས་འགོ་འཛུགས་ཀྱིས་ད་བར་བོད་ནང་རང་ལུས་མེར་སྲེག་གཏོང་མཁན་རྒྱལ་གཅེས་དཔའ་བོ་37བྱུང་ཡོད་པ་དང་། དེའི་ནང་ནས་28འདས་གྲོངས་སུ་གྱུར་བ་རེད། ད་ལྟའི་ཆར་ལྷ་སའི་ནང་ཁུལ་ཡུལ་སྐོར་བའི་པར་ཆས་དང་ཁ་པར་སོགས་ལ་སྔོག་བཤེར་དང་། དྲ་རྒྱའི་བརྒྱུད་ལམ་ཚང་མར་དམ་དྲག་ཆེན་པོ་བྱེད་བཞིན་པ་རེད་འདུག་དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་གིས་ད་རིང་མཐོ་སློབ་སློབ་གཉེར་བའི་མ་འོངས་འགོ་ཁྲིད་ཀྱི་ཟབ་སྦྱོང་ཐོག་ལམ་སྟོན་བཀའ་སློབ་དང་ཟབ་སྦྱོང་ནང་ཞུགས་མཁན་ཚོར་ཕྱག་འཁྱེར་གནང་ཡོད་པ་རེད། ད་ལྟ་དེ་བལ་ཡུལ་གྱི་ཨ་ནི་ག་ཟེར་རེད། པད་མ་སྲི་ཐར་ལགས་ཕེབས་རོགས་གནང་། བལ་ཡུལ་ཚབ་བྱས་བྱས། དེ་ནས་བ་རོ་ཌ་བསྟན་འཛིན་འཕྲིན་ལས་ལགས་ཕེབས་རོགས་གནང་། བ་རོ་ཌ་སློབ་གྲྭའི་ཚབ་བྱས་བྱས། དེ་ནས་ཅེ་ནའི་གི་བསྟན་འཛིན་ཆོས་འཛིན་ལགས་སློབ་ཕྲུག་ཚོའི་སྐུ་ཚབ་བྱས་བྱས་ཕེབས་རོགས་གནང་། ད་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ནས་གནས་མཁན་བོད་མི་ཚོ་ལ་དམིགས་བསལ་ལས་འགན་ཅིག་ཡོད་པ་འདི་དཔེ་གསལ་པོ་ཞེ་དྲག་རེད། ད་བོད་ནང་ནས་རང་ལུས་མེར་སྲེག་བཏང་པའི་གནས་ཚུལ་འདི་བྱུང་དུས། ད་བོད་ནང་གི་གནས་སྟངས་འདི་ལ་བབས་ནས་འདི་འདྲས་ཀྱི་གནས་ཚུལ་ཅིག་བྱུང་བ་རེད། སོ་སོ་རང་དབང་མེད་པ་བྱས། ཁྲོམ་སྐོར་ལ་སོ་སོ་བསམ་འཆར་བཤད་ཡ་སྨྲ་བརྗོད་རང་དབང་མེད་པ་བྱས། ཆོས་ལུགས་རང་དབང་མེད་པ་བྱས། འདི་འདྲའི་འུ་ཐུག་ནས་ད་རང་ལུས་མེར་སྲེག་བཏང་མ་དེ་འུ་ཐུག་ནས་འདི་འདྲས་སུ་བྱུང་བ་རེད། ད་ང་ཚོ་བཙན་བྱོལ་ལ་བསྡད་མཁན་བོད་མི་ཚོ་རང་དབང་ལུང་པ་ལ་བསྡད་ཡོད་དུས། ད་ང་ད་རིང་གཞོན་སྐྱེས་མང་པོ་ཚོ་ཕེབས་ཡོད་ཙང་ང་རང་དམིགས་བསལ་འབོད་སྐུལ་ཞུ་ཡ་དེ། སོ་སོ་རང་དབང་ལུང་པ་བཞུགས་ས་འདི་ནང་ནས་ཐོབ་ཐང་དང་རང་དབང་འདི་བེད་སྤྱོད་བཏང་ནས་ང་ཚོ་འཐབ་རྩོད་ལ་རྒྱབ་སྐྱོར། བཀའ་བློན་མཆོག་གིས་སློབ་ཕྲུག་ཚོའི་དྲི་བར་བཀའ་ལན་ཡང་གནང་འདུག་དེང་གི་ན་གཞོན་དང་མ་འོངས་འགོ་ཁྲིད་ཅེས་པའི་ཟབ་སྦྱོང་འདི་བོད་ཀྱི་གྲོས་ཚོགས་དང་སྲིད་བྱུས་ཉམས་ཞིབ་ཁང་གིས་གོ་སྒྲིག་གནང་བ་ཞིག་ཡིན་པ་རེད། ད་བར་བོད་རིགས་གཞོན་སྐྱེས་ཚོར་ཟབ་སྦྱོང་ཐེངས་11་གནང་འདུག་ཟབ་སྦྱོང་ནང་གཙོ་བོ་བོད་མིའི་སྒྲིག་འཛུགས་ཀྱི་སྒྲོམ་གཞིའི་ངོ་སྤྲོད་དང་བོད་ཀྱི་ཁོར་ཡུག་དང་འགྲོ་བ་མིའི་ཐོབ་ཐང་གནས་སྟངས་སོགས་ངོ་སྤྲོད་གནང་གི་ཡོད་པ་རེད། ལྷན་རྒྱས་ནས་གཟིགས་བཞིན་པ་འདི་བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་རེད། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ། གཤམ་ལ་གནམ་གཤིས་སྔོན་བརྡ་དང་སྨན་རྩིས་ཁང་གི་ཚེས་ཆ་བཟང་ངན་གྱི་ལོ་ཐོ་གཟིགས་རོགས་གནང་། བོད་ཟླ་4་པའི་ཚེས་10་དེ་ཕྱེད་རེད་འདུག་ཡང་བོད་ཟླ་4་པའི་ཚེས་11་། ཕྱི་ཟླ་5་པའི་ཚེས་31། རེས་གཟའ་ཕུར་བུ་དང་རེས་འགྲོགས་ཟླ་སྐར་དབོ། འབྱུང་འཕྲོད་རླུང་བཅས་ཉིན་འདིར་འཕྲོད་སྦྱོར་བཟང་། དེ་སོང་ཙང་ཉིན་འདིར་རི་མགོར་རླུང་རྟ་འཛུགས་རྒྱུ་དང་། ཆང་སའི་རྟེན་འབྲེལ་བྱེད་པ། ཁྱིམ་ཚང་གསར་དུ་བཟུང་བ། བསླབ་པ་སློབ་གཉེར་བྱེད་པ། སྦྱིན་སྲེག་བྱེད་པ། ལྷ་ཁང་དང་རྟེན་བཞེངས་པ། ལས་གཞི་གསར་པ་འགོ་བརྩམས་པ་བཅས་ལ་བཟང་བ་ཡིན། འོན་ཀྱང་ཉིན་འདིར་ཉིན་གུང་ཆུ་ཚོད་3་པ་རྗེས་སུ་དི་ཊི་ཤར་བས། ཆུ་ཚོད་3་པའི་རྗེས་སུ་ནད་པར་གཤག་བཅོས་གཏོང་ན་ཉེན་པ་ཡིན་པས། ངེས་པར་དུ་འཛེམ་དགོས། དེ་མ་ཟད་ཉིན་འདིར་ཁྱིམ་དུ་དགའ་བོ་ཉེ་བོ་མགྲོན་འབོད་བྱེད་པར་ཉེན་པ་ཡིན་པས་འཛེམ་དགོས། ཉིན་འདིར་ཀླུ་ལྡོག་གི་ཡོད། དེ་སོང་ཙང་ཀླུ་ལ་ཆོ་ག་སོགས་གནང་ན་ཉེན་པ་ཡིན། འཕྲོད་སྦྱོར་བཟང་ཡང་ལོ་རྟགས་གླང་དང་ལོ་རྟགས་ལུག་ལོ་རྟགས་ཁྱི། ལོ་རྟགས་འབྲུག་རྣམས་ཀྱི་གཤེད་གཟའ་འཁེལ་གྱི་འདུག་པས་ལོ་རྟགས་དེ་རྣམས་གསུམ་གྱི་མི་ཚོར་ཉིན་དེར་ཉེན་པ་ཡིན། ཐུགས་རྗེ་གནང་། བོད་ཟླ་4་པའི་ཚེས་12་དང་། ཕྱི་ཟླ་6་པའི་ཚེས་1་རེས་གཟའ་པ་སངས་དང་། རེས་འགྲོགས་ཟླ་སྐར་མེ་བཞི། འབྱུང་འཕྲོད་ས་རླུང་བཅས་འཕྲོད་སྦྱོར་ངན་པ་ཡིན། དེ་ཡིན་དུས། དུས་རྒྱུན་གྱི་ཕྱག་ལས་གནང་བསྡད་ཡ་མ་གཏོགས་གཞན་ལས་གཞི་གསར་པ་འགོ་བརྩམས་ན་ཉེན་པ་ཡིན། དཔེར་ན་ཁྱིམ་དུ་མགྲོན་འབོད་བྱེད་པ། གཏོར་རྒྱག་བརྒྱབ་པ། ལྷ་གསོལ་དང་རི་མགོར་རླུང་རྟ་འཛུགས་པ། རབ་ཏུ་བྱུང་བ། བསླབ་པ་སློབ་གཉེར་འགོ་འཛུགས་བྱེད་པ། ཆང་སའི་རྟེན་འབྲེལ་དང་བག་མ་གཏོང་ལེན་བྱེད་རྒྱུ། ཁང་པ་གསར་རྒྱག་དང་ཁང་པ་ཉམས་གསོ་བྱེད་པ། ཁང་པ་གནས་སྤོ་བྱེད་པ། ཁྱིམ་ཚང་གསར་དུ་བཟུང་བ་བཅས་ལ་ཉེན་པ་ཡིན། ལྷག་པར་དུ། ཚོང་ཁང་གསར་པ་སྒོ་འབྱེད་རྒྱུ་དང་། ཚོང་ལས་རིགས་ཀྱི་འགོ་བརྩམས་པ་ཡིན་ན་ལྷག་པར་དུ་ཉེན་པ་ཡིན་པས་འཛེམ་དགོས། བོད་ཟླ་4་པའི་ཚེས་13་དང་ཕྱི་ཟླ་6་པའི་ཚེས་2་རེས་གཟའ་སྤེན་པ་དང་། རེས་འགྲོགས་ཟླ་སྐར་ནག་འབྱུང་འཕྲོད་ས་རླུང་བཅས་ཉིན་དེར་ཚེས་ཆ་ངན། དེ་སོང་ཙང་སྤྱིར་ལས་དོན་ཚང་མ་ངན་པ་དང་། ལྷག་པར་དུ་ལྷ་གསོལ་དང་། གོས་དང་རྒྱན་ཆ་གསར་པ་གྱོན་པ། རབ་གནས་ཞུ་བ། ཁང་པ་གསར་པ་གནས་སྤོ་བྱེད་པ། ཚོང་ལས་རིགས་དབུ་འཛུགས་གནང་བ། ཆང་སའི་རྟེན་འབྲེལ་བྱེད་པ། གཤིན་པོའི་ཆེད་ལས་བྱེད་པ། ཉིན་འདིར་བུའི་གནམ་སྒོ་ཡང་འཁེལ་གྱི་འདུག་ན་ཕྲུ་གུའི་ཆེད་སྐྱེས་སྐར་གཏོང་ཡས་དང་། ཕྲུ་གུ་གནང་འཆར་ཁྱིམ་ནས་ཐོག་མར་ཕྱི་ལ་འཁྱེར་ཡས་སོགས་ལ་ཉེན་པ་ཡིན་པས་ངེས་པར་དུ་འཛེམ་དགོས། ཡང་ཉིན་འདིར་ཀླུ་ལྡོག་གི་ཡོད། དེ་སོང་ཙང་ཀླུ་ལ་ཆོ་ག་སོགས་གནང་ན་ཉེན་པ་ཡིན་པས་འཛེམ་པ་གནང་དགོས། ཐུགས་རྗེ་གནང་།